བ་བྱེད་དགོས་ད། དེ་སོང་ཨེ། སྔ་མ་ང་རང་ཚོ་ལ་འབྲི་སྟངས་སློབ་དགོས་པ་རེད། ཀློག་སྟངས་སློབ་དགོས་པ་རེད། ད་འབྲི་སྟངས་ཚར་རེད། ཤེས་ཚར་རེད། ད་ཚར་རེད། འབྲི་སྟངས་རྨོངས་གཉིད་སེལ་ཚར་རེད། དེ་ག་ནང་བཞིན་ག་རེ། ཡིག་གཟུགས་དང་། ཆ་ཚང་ཐལ་ཚར་ད། མཐུན་ཚར་ད། ད་ཚིག་འབྲི་སྟངས་དེ་ཧ་གོ་བྱུང་། ད་ཚིག་ཕྱུག་པོ་བཟོ་དགོས་པ་རེད། མཁྱེན་སོང་ཨེ། ཚིག་ཕྱུག་པོ་བཟོ་དུས་ན་དག་ཡིག་དེ་ག་འདྲས་སེ་ལབ་དགོས་འདུག་ད། ད་ཀ་བློ་ལ་ཟིན་ཡ་ད། ད་ལྟ་བློ་ལ་ཟིན་མ་ཟིན་ཞོར་འབྲི་ཐུབ་མ་རེད་ད། ཀ་ར། ཀ་འདུག་སེ་བྲིས་ཏེ་ངས་ད་ཡིག་གཟུགས་ལ་འདྲ་བྲིས་གི་བ་ད། ཀ་བ། ཀ་བ། ཁང་པའི་ཀ་བ། ཀ་བ། ཀ་ར། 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 ཀ་ར་ཟེར་དུས་གཉིས་མངར་མོ་ཟ་མངར་མོ་ཀ་ར་བྱས། ཡང་གུར་དུ་ཚིག་གི་ཀ་ར། ཀ་བ་དེ་ལ་ཀ་ར་ལ་གོ་བ་ད། འོ་ཡ། ཀ་ཏོ་ར། ཀ་ཏོ། ཏ་ན་རོ་ཏོ། ར། ཨོ་ཀ་བ་ཀ་ར་ཀ་ཏོ་ར། ཤེས་སོང་། མི་མ་ད་དུ་ལོག་ད་གཅིག་གཉིས་གསུམ། ཀ་བ་ཀ་ར་ཀ་ཏོ་ར། ཨོ་ཚིག་ག་ཚད་རེད། ཀ་བ་གཅིག་ད་ན་ཀ་ར་བྱས། ཀ་ཏོ་ར། ཀ་ཏོ་ར་ཟེར་དུས་ག་རེ། དྲི་ཞིག་འཛི་ས་ཀ་ཏོ་ར། ཀ་ཏོ་ར། ལུས་ཕུང་སོང་། ཨོ་ཡ། ཀ་ཏོ་ར་ཚིག་གསུམ་འདུག་ཨ། ཨོ་ཚིག་གསུམ་བྱས། དེ་ནས་ཀ་ཅི། ཀ་ཅི་ཟེར་དུས་ག་རེ། རྒྱ་གར་གྱི་རེད། སྐྲ་ཁུ་དེ་ལ་ག་རེ། ཀ་ཅི། ཀ་ཅི། ཀ་ཅ་དུ་ཅི་ཀ་ཅི། ཀ་དུ་དུ་བ་བྱས་མ་ཐུབ་རེད། དེ་དེ་དེ་ཀ་མད། ཀ་མད། ཀ་མ་ར་མ་མེ་ད་མེ་ཀ་མད། ཀ་མད་ཟེར་དུས་ན་ག་རེ། ས་བཅད་ཟུང་གཅིག་ཀ་མད་རེད་བ། ཀ་མད་བྱས། ཀ་རྐྱང་ཡིན། ཀ་གཅིག་པུ་བྲིས་ཡིན་ཟེར། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། ཀ་རྐྱང་ཡིན། ཨོ། དེ། ཚིག་གཉིས་དེ་ལ་ལས་སོ་སོ། ཨོ་ད་ཐ་མ་གཉིས་པ་དང་པོ་འདི་ཚར་སོང་། དེ་ནས་དཀའ་ལས། ད་ང་དཀའ་ལས་ཁག་སོང་། དཀའ་ལས་དེ། ད་འོ་ཀ་ཀ། ད་ད་རིང་ང་དཀའ་ལས་ཁག་སོང་། ལ་ས་ལས། ལ་ས་ལས། དཀའ་ལས། དཀའ་ལས། དཀའ་ངལ། དཀའ་ངལ། ད་འོ་ཀ་ཀ། ད་འོ་ཀ་ཀ། ང་ལ་ངལ། ང་ལ་ངལ། དཀའ་ངལ། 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 རྗེས་འཇུག་ག་རེ་དགོས་རེད། ད་ག། ད་འོ་ཀ་ཀ། ད་སྔོན་འཇུག་ཡོད་རེད་ལབ་རེད། ད་ག། ད་ག། ད་ག་དང་། དང་སྒྲ་གི་ཕྲད། འོ་ད་ག་དང་། དཀའ་ལས་དཀའ་ངལ་ད་ག་དང་། དཀའ་ལས་དཀའ་ངལ་ད་ག་དང་། ད་བཀའ་མོལ་གནང་བ། ཞེ་ས། སྐད་ཆ་བཤད་པའི་ཞེ་ས་ག་རེ། བཀའ་མོལ་གནང་བ། མ་ན་རོ་མོ་ལ་མོལ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ། བཀའ་སློབ། བཀའ་སློབ། རྒན་ལགས་ཀྱི་བཀའ་སློབ། གོང་ས་མཆོག་གོ་བའི། འོ་ཀ་ཀ། ས་ལ་ད་ལ་ན་རོ་སློབ་པ་སློབ། བཀའ་སློབ། བ་ཀ། བ་སྔོན་འཇུག་ཡོད་རེད་ལབ་རེད། ག་ལོ་ཡོད་རེད། བ་ཀ། བ་ཀ། ཨ་ན་རོ་ཨ་དང་། གོ་ང་དོ་ན་བོ་མོ་འོ་རོ་ལ་སོ་ད་རེད་ཟེར་བའི་དོན་དག་རེད། ཨ་ན་རོ་འོ་དེ་ཧ་གོ་སོང་། གོ་ང་དོ་ན་བོ་མོ་ཡི་ལ་སྟོད་ཕྲད་རེད་བ། ལ་སྟོད་ཕྲད་རེད་བ། རྫོགས་ཚིག་ཕྲད་རེད་བ། ལ་སྟོད་ཕྲད་རེད་བ། འོ་ཡ་ཅི་ཅི། ཡོད་པོ། ཡོད་པོ་ཡག་པས། ཡ་ཞབས་ཀྱུ་ཡོ་ལ་ཡོད། བ་ཞབས་ཀྱུ་བོ། ཡོད་པོ་ཟེར་དུས་ག་རེ། ན་ལི་ན་ལི་ལ་མ་ཡོང་ད། རྒྱ་གར་སྐད་རེད། ན་ལི་ཟེར་དུས་ག་རེ་རེད། ཡོད་པོ། ཁྱེད་རང་གི་དགོང་དག་དང་ཁྱུ་ལྟར་ཡོད་པོ། ཡོད་པ་དང་ཡོད་པོ། ཡོ་འདི་མ་ཤེས་པ་ཡོད་མ་རེད། ཡོད་པོས་ཟེར་འདི་འདྲ་ག་ཞིག་ཡོད་པོས་ཀ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ། ཡོད་པོས་ཀ་ནི། ནི་འདྲ། འདི་ག་རེ། ནི་འདྲ་ཕྲད་རེད་བ། ཀ་ནི། ར་ཀ། ར་ཀ་བཏགས་རྐ། ར་ཀ། དང་བྲིས་པས། ར་ཀ་དང་། འོ་ཡ། དེ་ནས་གོས་ཀྱི། ག་ན་རོ་གོ་ས་གོས། གོས་ལོག་གི་གོས་ག་རེ། ང་ཡི་གྲོགས་པ་འདྲེ་འདྲ། གོས་ཀྱི་སྐེ་རགས། སྐེ་རགས་ཡོད། སྐེ་རགས་མེད་སོང་གོས་ཐུང་པས་བྲིས་འགྲོ་གི་རེད་དེ། གོས་ཐུང་བྲིས་འགྲོ་བྱེད་གི་འདུག་དེ། འོ་སྐེ་རགས་མེད་སོང་ཙང་། སྐེ་རགས། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས་སྐ་གཅིག་པུ་རེད་ཤག་སྐ་རགས། ས་ཀ་བཏགས་སྐ་ར་ལ་ག་ས་ར་ར་ད། སྐེ་རགས། ཨོ་ས་མགོ་རིག་པས། ས་མགོ་རིག་པས། ཡག་པོ་ཡིན་ན་ཡིན། འདུག་དེ་ནས། ལམ་སོགས་བཀག་པ། ལམ་སོགས་བཀག་པ། ལ་མ་ལམ། ལྗང་གུ་འདི་ན་ཡོད་ལ་འདི། ལམ་ལ་སོགས་པ། བར་ཆད་ལ་བཀག་པ། བྱེད་མ་བཅུག་པ་དེ་ལ། བྱ་བ་བྱེད་མ་བཅུག་པ་དེ་བཀག་སྟེ་བྱེད་མ་བྱེད་ཨ་ས་དེ་ལ་ག་རེ། བཀག་པ། འོ་ལམ་ཁ་བཀག་པ་ནི་ལ་སོགས་པ་ཟེར་སོགས་སྒྲ། ལམ་སོགས་སུ་དོན་སོགས་སྒྲ་ནི་ག་རེ་བཀག་ཡ་ཡོད་རེད། ཁ་ལག་ཟ་མ་བཅུག་བཀག་ཡ་ཡོད་རེད་བ། ལམ་སོགས་བཀག་པ། ལྗང་གུ་དང་སྐམ་པོ་ཞིག་ཡོད་ཅིང་། ང་མི་རྒྱུ་རེད་བས། འོ་བཀག་བཀག་བཀག་རེད་བས། ལམ་སོགས་བཀག་པ་བ་བཀག་ལ་ཟེར། བཀག་པ་ཟེར་བྱ་ཚིག་རེད་ད་དེ། དུས་འདས་པ་ད། འོ་བ་བཀག་ཡིན་ཟེར། བ་མི་རྒྱུ་རེད་དེ། འོ་བཀག་བཀག་བཀག་ག་རེ། ལུས་ཕུང་། བ་བཀག་ལམ་སོགས་བཀག་པ་བ་བཀག་ལྗང་བུ་དང་ཆུ་ལ། རེད་པས། ལ་རེད་ལ་མེད་ད་ང་འདི་ཁྲིད་དོ། བ་བཀག་ལ། བ་ཅིག་ཁྲིད་ད་དེ། འདི་ཁྲིད་དོ། བ་བཀག་ལ། ལམ་སོགས་བཀག་པ་བ་བཀག་ལ། ལོ་ཡི་བཀག་ནི་ས་བཀག་ཡིན། ལོ་ཡི་བཀག་ནི་ས་བཀག་ཡིན། ད་ལོ་གཅིག་ལོ་12 ལོ་13་སླེབས་པ་དེ་ག་རེ་སླེབས་པ་རེད། ལོ་བཀག་སླེབས་རེད་བ། ལོ་ཡི་བཀག་ལོ་ཡི་བཀག་ཡ་གི་གུ་ཡི། ལོ་ཡི། ལོ་གཅིག་ལོ་གཅིག་ས་ཀ་བཏགས་སྐ་སྐ་སྐག་ཡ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 ། ས་ཀ་བཏགས་སྐ་སྐ་སྐག་ལོ་ཡི་བཀག་ནི། ལོ་ཡི་བཀག་ནི། ཡང་མི་འདྲ་རེད་ཤག་ལོ་ཡི་བཀག་ནི། ས་བཀག་ས་ཀ་བཏགས་སྐ་སྐ་སྐག་ས་བཀག་ཡིན། རེད་བ། ཡ་གི་ཡིན་ན་ཡིན་རེད་ཤག་ཐ་མ་དེ། ལོ་ཟིག་ཤོག་རྐང་ལག་ད་ཆུ་སོགས་ཡིན་ད་སྣོད། ས་ན་བཏགས་སྣ་སྣ་སྣུ་ད་སྣོད། སྣོད་ས་དེ་ཅ་ལག་སྣོད་སོགས། སྣོད་སོགས། ས་ན་བཏགས་སྣ་སྣ་སྣུ་ད་སྣོད། ས་ན་རོ་སོ་ག་ས་སོགས། ས་ན་རོ་སོ་ག་ས་སོགས། སྣོད་སོགས། སྣོད་སོགས་བཀག་པ། ཆུ་བཀང་། སྣོད་ནང་ལ་ཆུ་ཡར་བླུགས་ནས་བཀང་ཡར་བཀང་བ། སྣོད་ཡར་བཀང་བ་དེ་ལ་ག་རེ། སྣོད་སོགས་ཆུ་བཀང་ཟེར། ཆུ་དེ་བྱེད་པ་པོ་ཆགས་ད་དེ། ཨ་ནི་གསུམ་པ་བྱེད་སྒྲ་དེ་ལས་དོ། འོ་བཀག་ན་བཀག་རེད་ཟེར། སྣོད་སོགས་ཆུ་བཀང་། བ་བཀང་། འོ་བཀག་ན་བཀང་། བ་བཀང་། དང་། འོ་དེ་མ་དོན་དང་། ག་ཚོད་འདུག་འདུག་ལོ་ཟེར་ད་གཅིག་གཉིས་སྐད་ཆ་བཤད་མ་དགོས་ཞུ་ཚོད་འདི། ངོ་ལ་མ་ཤེས་ན་སྐད་ཆ་དྲིས། དེ་མ་བྱུང་ཙང་དྲིས་དང་། འོ་ཡ། ད་ངས་འགྲེལ་བཤད་རྒྱག་གི་ཡིན་ད། ཀ་བ་ཁང་པའི་ཀ་བ། རེད་བ། ཁང་པ་མེད་དེ་མ་ཡང་ཅི་ད་ཀ་བ་ཡི་ཅི་དགོས་རེད་བ། འོ་ཅི་ཅི། ཀ་ར་ཟེར་དུས་ག་རེ། མངར་མོ། ཅི་ཅི། དོན་དག་གཉིས་འགྲོ་གི་ཡོད་རེད་ད། ད་འདི་དོན་དག་གཉིས་གསུམ་བཞི་ག་ཚད་འགྲོ་གི་ཡོད་མེད་དེ་འདིར་བྲིས་ཡོད་རེད། དེ་སོང་ང་མི་འགྲེལ་བཤད་རྒྱག་གི་ཡིན། ཀ་ར་ཟེར་དུས་མངར་མོ་ཅི་ཅི། ཅི་ག་རེ་གུར་གྱི། གུར་གྱི་ཀ་བ་དེ་ཚོ་ག་རེ་ཀ་ར་ལབ་དགོས་རེད། དེ་སོང་གུར་རྒྱག་དུས་ཀ་བ་གུར་རེད་མ་རེད། འོ་ཡ། ཡིན་ན་དེང་སང་གུར་དེ་ཚོ་ཀ་བ་མ་གུར་ག་དེ་ལུགས་སུ་སྤོ་ཡ་འདུག་ཨ། འོ་ཡ། ཀ་ཏོ་ར་ཟེར་དུས་ནི་ག་རེ་ད་བསྟན་སོང་ཨ། འོ་ཅི་ཅི། གཅིག་བྱས། གཉིས་བྱས། གསུམ། འདི་ནང་ལ་ཚིག་ག་ཚད་འདུག་ཚིག་གསུམ་འདུག་ད། ཀ་གཅིག་ཟེར་དུས་ནི་རྒྱ་གར་གྱི་སྐད་རེད། ཀྲ་པུ་དེ་ལ་ག་རེ། ཀ་གཅིག་འོ། ཀ་མད་ཟེར་དུས་ནི་ཀ་མད་32། ཀ་མད་30་ཡོད་རེད་པ། འོ་ཅི་ཅི། དེ་ཀ་རྐྱང་ཡིན་ལ། ཀ་གཅིག་པུ་བྲིས་ཡ་རེད་ལ། གཅིག་བྱས། གཉིས་བྱས་གསུམ་བཞི་དེ་ཚོ་ལ་ག་རེ། ཀ་ཀྱ་ཀྱི་ཀུ་ཡི་སི་ཀྱི་བྱས། དེ་ནས་དཀའ་ལས། ང་ལས་ཀ་དཀའ་ལས་ཁག་སོང་ཟེར་ཀ་དེ་དམ་ཀ་ཀ་ད། དཀའ་ངལ། སེམས་ལ་དཀའ་ངལ་འཕྲད་སོང་ཟེར་བ། ལས་ཀ་དཀའ་ངལ་སེམས་དཀའ་ངལ། ད་ག་ཡིན་ཟེར་ད་ཀུན་སྤྱོད་ཡོད་ད་ཟེར། བཀའ་མོལ་ཟེར་དུས་ག་རེ་སྐད་ཆ་བཤད་པའི་གཞི་རྩ་རེད་བ། བཀའ་མོལ་གནང་དང་བཀའ་མོལ་གསུངས་དང་ཟེར་ལབ་ཀྱི་ཡོད་རེད་བ། སྐད་ཆ་བཤད་དང་བཀའ་མོལ་གསུངས་དང་མི་རྒན་པ་ལ་ག་རེ། བཀའ་མོལ་གསུངས་དང་། འོ་ཡ་བཀའ་མོལ་བྱེད། དེ་ནས་བཀའ་སློབ། སྐད་ཆ། རང་འཇགས་རེད། བཀའ་སློབ་ཟེར་དུས་ང་ཚོས་བཀའ་སློབ་རྒན་ལགས་ཀྱིས་བཀའ་སློབ་གནང་སོང་། ངའི་ཨ་མ་ལགས་ཀྱིས་བཀའ་སློབ་གནང་སོང་། བ་ཀ་འོ་ཟེར། བ་ཀར་དང་བ་སྔོན་འཇུག་ཡོད་ད་ཟེར། དེ་ནས་ཡུར་བུ། ཆུ་འགྲོ་ས་གི་ཡུར་བུ། ཀ། དོན་དག་གཅིག་པ་རེད། ཡུར་བུ་དང་ཀ་གཅིག་པ་རེད། ང་ཀ་ཡིན་ལ་ང་ད་ཀ་གཅིག་པ་རེད་ད། ཆུ་འགྲོ་ས་ཡི་ཀ་དེ་ལ་ག་རེ། ཆུ་ཀ་ལ་ཡི་ཀ་དེ་ག་རེ་དགོས་རེད། ར་ཀ་ད་ཀ་གཅིག་པ་རེད། གོས། ལོ། མཚན་གོས་དང་ཉི་མའི་གཉིས་ཡོད་རེད་བ། སྐ་རགས། ལོ་གཅིག་ཡོད་རེད། སྐ་རགས་ཆུ་བ་སྐ་རགས་ཡོད་རེད་བ། ད་ནང་བཞིན་གྱི་ལུང་སྐ་རགས་ཡོད་རེད་བ། འོ་ཡ། ས་ཀ་ཡིན་ཟེར། ས་ས་དགུ་ཅན་ཡོད་རེད་ད་ལ། ཅི་བྱེད། དེ་ནས་ལམ། འགྲོ་ས་གི་ལམ། སོགས་ཟེར་དུས་ལམ་ལ་སོགས་པ། སོགས་སྒྲ་ནང་ག་རེ་ཡོད་རེད། ལམ་བཀག་པ། དེ་ནས་ཁ་ལག་ཟ་མ་ཆོག་བཀག་པ། སྐད་ཆ་བཤད་མ་ཆོག་པ་བཀག་པ་རེད་བ། འོ་ཡ། བ་ཀ་དང་། བ་ཀ་ལ། ལོ་ཡི་ཀ། ལོ་12་13་སླེབས་འོང་དུས་ག་རེ། ལུ་གུ་12་དང་རྟ་སྐོར་ར་གཅིག་སླེབས་འོང་དུས་ག་རེ་གཅིག་ཀ་སླེབས་རོ་ཨ། ཨེ་ཤ་དེ་འགྲོ་དེ་འདྲ་བྱས་ནས་རླུང་རྟ་རྟ་སྤོ་ཅན་རྟ་དེ་འདྲ་བྱེད་རོ་ཨ། འོ་ལོའི་ཀ་དེ་ད་ལོ་ང་ཀ་རེད་ཟེར་འོང་དུས་ནི་ག་ལ་འོ་རེད། ལོ་13་སླེབས་སུ་འགྲོ་ཡ་རེད་བ། འོ་ཡ། ས་ཀ་ཡིན་ལ་རེད། ས་ཀ་ད་ཀ་ཀ་ཀ་བྲིས་དགོས་ཡིན་ལ་རེད། ཅི་བྱེད། སྣོད་སོགས་སྣོད་ཅ་ལག་བྱས། བཀང་བ་འདི་བྱ་ཚིག་རེད་ད། སྣོད་ནང་ལ་ཆུ་བཀང་བ། ད་འདི་ནང་ལ་བྱ་ཚིག་གཉིས་འདུག་གཅིག་གཉིས། འདུག་འདུག་ད་འདི་གཅིག་པུ་ཡིན་ཟེར་ན་ཀློག་དགོས་ཟེར་ན་བྱ་ཚིག་ཆགས་རེད། འདི་གི་འདི་འཇགས་ཆགས་ན་བྱ་ཚིག་ཆགས་ཡོད་མ་རེད། ད་འདི་སོ། ཚིག་ག་ཚད་འདུག་ད། གཅིག་གཉིས་གསུམ་བཞི།